ལྷན་རྒྱས་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ད་རིང་ང་ཚོའི་གི་བརྙན་ཐུང་དེའི་ནང་ལོགས་ལ་ཡང་ང་ཚོའི་ཁ་དོག་སྐོར་ངོ་སྤྲོད་ཞུ་ཡ་ཡིན། ཀ་ལར་ཟེར་ཡ་ཡོད་རེད་བ། བྱས་ཙང་ང་ཚོ་ནམ་རྒྱུན་སོ་སོའི་བསྡུས་གྲྭའི་རིགས་ལམ་སྦྱང་བའི་གནས་སྐབས་སུ་ཡིན་ན་ཡང་སོ་སོའི་ཁ་དོག་དཀར་དམར་ལབ་ནས་དེ་ནི་ད་འཛིན་གྲྭ་དེ་ནས་འགོ་བཙུགས་བྱས་སོ་སོ་གི་རིགས་ལམ་གྱི་ཨ་ནི་སློབ་སྦྱོང་དང་སྦྱོང་བརྡར་དེ་བྱེད་དགོས་རེད་བ། ད་དེ་བྱེད་ཡོང་དུས་ང་ཚོའི་ནམ་རྒྱུན་རིགས་ལམ་སྦྱང་བའི་གནས་སྐབས་སུ་ཁ་དོག་ཟེར་དེ་ག་རེ་ལབ་ཡ་འདྲ་བོ་དང་། ཨ་ནི་འདི་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ཡ་འདྲ་བོ་དང་། ཨ་ནི་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་པོ་དེ་ལ་ཨ་ནི་ཁྱད་པར་ག་རེ་ཡོད་རེད་ལབ་ཡ་འདྲ་བོ་དང་། ཨ་ནི་འདི་འདྲའི་གི་ཐོག་ནས་ང་ཚོས་རིགས་ལམ་སྦྱང་གནང་གི་ཡོད་རེད། བྱས་ཙང་ད་རིང་ང་ཚོའི་བརྙན་ཐུང་འདིའི་ནང་ལོགས་ལ་ཡ་དེ་དང་འབྲེལ་ནས་ང་ཚོས་ཚན་རིག་གི་དེ་འདྲ་ཁ་དོག་ཟེར་བ་དེ་ག་འདྲ་ཅིག་ལ་བཞག་གི་ཡོད་པ་དང་། ད་ག་ནང་བཞིན་གྱི་ཁ་དོག་ལ་དབྱེ་འབྱེད་ག་འདྲ་བཏང་ཡ་ཡོད་པ་དང་། ཁོ་རང་གི་འབྱུང་ཁུངས་གང་ཡིན་པ་དང་། ད་ག་ནང་བཞིན་གྱི་ཚན་རིག་དང་ང་ཚོ་ནམ་རྒྱུན་བསྡུས་གྲྭའི་རིགས་ལམ་རྩོད་པའི་གནས་སྐབས་སུ་ཁ་དོག་ཤེས་པ་གཉིས་པོ་དེ་ལ་ཡ་ཨ་ནི་འགལ་ཟླ་འདྲ་བོ་མཐོང་གི་འདུག་ཡང་མིན་ན་མཐུན་པའི་ཆ་མང་ག་མཐོང་གི་འདུག་ད་དེ་འདྲའི་གི་སྐོར་མང་པོ་ཅིག་སོ་སོ་གི་ཨ་ནི་དོགས་འདྲི་སླེབས་ཡ་དང་། དེ་འདྲའི་གི་ཆེད་དུ་ཨ་ནི་ང་ཚོས་དེ་ནི་མ་ཁ་དོག་སྐོར་འདུག་སེ་བྱས་ནས་ངོ་སྤྲོད་ཞུ་ཡ་ཡིན། ད་ཐོག་མ་ང་ཚོས་བསྡུས་གྲྭའི་རིགས་ལམ་བྱ་བའི་གནས་སྐབས་སུ་དེ་འདྲ་རྩ་བའི་ཁ་དོག་ལབ་ཡོང་དུས་ང་ཚོ་པ་རའི་མ་རི་ཀ་ལར་ལབ་ཀྱི་རེད་བ། དེའི་ནང་ལོགས་ལ་ཡ་སྔོ་སེར་དཀར་དམར་བཞི་ལབ་དགོས་རེད། ཨ་ནི་འདི་དང་འདི་ཚོ་ཕར་ཚུར་སྤྲེལ་སྤྲེལ་བཏང་ནས་གྲུབ་བཞག་རྒྱུ་གི་དེ་འདྲ་ཨ་ནི་ཚོན་མདོག་གཞན་དེ་ཚོ་ལ་ཡན་ལག་ཁ་དོག་འདི་འདྲས་ཀྱི་ཁྱད་པར་ཕྱེ་ནས། ཨ་ནི་རྩ་བའི་ཁ་དོག་འདི་དང་ཡན་ལག་ཁ་དོག་འདི་གཉིས་པོ་འདི་ཨ་ནི་འགལ་བ་བྱས་ནས་འོ་འདུག་སེ་བྱས་ནས་ང་ཚོས་རིགས་ལམ་སྦྱང་གནང་དགོས་རེད། བྱས་ཙང་ད་དེ་རིང་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། སྙིང་རྗེ་བོ་ག་རེ་ཡོད་ལབ་ན། ང་ཚོའི་གི་སྔོ་སེར་དཀར་དམར་དེ་ན་བཞི་པོ་དེའི་ནང་ལོགས་ལ་དཀར་པོ་ཟེར་ཡ་དེ་ཁོ་རྩ་བའི་ཁ་དོག་རེད་འདུག་པས། ཡན་ལག་ཁ་དོག་རེད་འདུག་པས། དེ་ཚན་རིག་གི་ལམ་ནས་སོ་སོ་གི་བསམ་བློ་བཏང་ན་ག་འདྲས་ཅིག་ཡོང་ས་རེད། ད་འདི་དང་འབྲེལ་ནས་ང་ཚོས་མུ་མཐུད་ནས་དེ་བརྙན་ཐུང་འདི་ཁ་དོག་སྐོར་ངོ་སྤྲོད་ཞུ་ཡ་ཡིན། ད་སོ་སོ་ཆུང་བྱིས་པའི་དུས་ནས་ཨ་ནི་སོ་སོ་སློབ་གྲྭ་ལ་འགྲོ་དུས་སློབ་གྲྭའི་དགེ་རྒན་ཚོས་ཀྱིས་ང་ཚོའི་ཨ་ནི་ཆུང་དུས་ང་ཚོ་ལ་ག་རེ་བསླབ་གནང་གི་རེད་ལབ་པ་ཡིན་ན། Primary color ནང་ལོགས་ལ red, yellow, blue འདི་གསུམ་དེ་ང་ཚོའི་ primary color རེད་ར། བྱས་ཙང་ཡིན་ན་ཡང་ག་རེ་ཡོད་ལབ་ན། Primary color ལབ་ཡ་ལ་འདི་གསུམ་ཡིན་པའི་ངེས་པ་ཟེར་མཁན་ཡོད་མ་རེད། དཔེར་ན་ལྗང་གུའི་ཁ་དོག་འདྲ་བོ་བྱས་ནས་ཡང་ང་ཚོའི་ primary ཁ་དོག་རེད་ཞུ་ཆོག་གི་རེད། ད་ལྗང་གུའི་ཁ་དོག་འདི་ primary ཁ་དོག་ག་འདྲས་རེད། འདི་རྩ་བའི་ཁ་དོག་ག་འདྲས་ཆགས་ཀྱི་རེད། ང་ཚོ་བསྡུས་གྲྭའི་རིགས་ལམ་རྩོད་པའི་གནས་སྐབས་སུ་འདི་ཡན་ལག་ཁ་དོག་རེད་བ་ལབ་པ་ཡིན་ན། འདི་ལ་རྒྱུ་མཚན་ཡོད་རེད། ད་རྒྱུ་མཚན་དེ་ངས་གཤམ་དུ་ཞུ་གི་ཡིན། འདི་མ་ཞུས་སྔོན་ནས་ང་ཚོའི་ཚན་རིག་གི་ཁ་དོག་ཞེས་པ་དེ་ག་འདྲ་བྱས་ནས་ངོ་སྤྲོད་ཞུ་དགོས་རེད། འདི་གཅིག་ཞུས་ན། འོ་དེ་ཨ་ནི་རྗེས་ལ་ཡང་གཞན་པ་དང་ཡང་མུ་མཐུད་ནས་ངོ་སྤྲོད་གསལ་རུ་འགྲོ་ཡ་ལ་ཁྱད་པར་ཡོད་རེད་དྲན་གྱི་འདུག་ད་རྩ་བའི་ཆ་ནས་ཚན་རིག་གིས་དེ་འདྲ་ཁ་དོག་ལབ་ཡ་དེ་ག་འདྲ་ཅིག་ལ་བཞག་དགོས་ལབ་ན། ཁ་དོག་ཟེར་ཡ་དེ་ཁོ་གློག་གི་འོད་ཅིག་ར། ཨ་ནི་ཕར་ཕོག་དངོས་པོ་ཞིག་ལ་ཕོག་ཨ་ནི་དངོས་པོ་དེ་ནས་ཨ་ནི་གློག་འོད་ཚུར་ང་ཚོའི་མིག་ལ་ཡ་ཚུར་ཕོག་འོང་དུས་ང་ཚོས་ཁ་དོག་དེ་མཐོང་ཐུབ་ཀྱི་ཡོད་རེད། ད་དེ་གློག་འདི་ལ་ཡང་མི་འདྲ་བ་མང་པོ་ཡོད་རེད། དཔེར་ན་ང་ཚོ་ visible ཡིན་རྒྱུ་ང་ཚོས་མཐོང་ཐུབ་ཡ་ཡོད་རྒྱུ་གི་གློག་དཔེར་ན་གློག་ཤུགས་འདྲ་བོ་དང་། དེ་འདྲའི་གློག་ཡོད་རེད། དེ་མ་ཡིན་པའི་ཡང་ electromagnetic ཨ་ནི་ radiation དེ་འདྲ་ཡོད་རེད། དཔེར་ན་ང་ཚོ་ X-ray གི་ད་ལྟ་གློག་འགྲོ་ཡ་དེ་འདྲ་ཡོད་རེད། ནང་ལོགས་ལ་ wave ཆུང་ཆུང་དེ་འདྲ་འགྲོ་ཡ་ཡོད་རེད། ད་འདི་ལ་ཡང་འགྲེལ་བཤད་མང་པོ་ཞིག་ཡོད་རེད། དེ་རིང་ང་ཚོས་དེ་འདྲའི་འགྲོ་མ་དགོས་བྱས། གཙོ་ཆེ་བ་འདི་ཚན་རིག་གི་ད་ཁ་དོག་མཐོང་ཡ་དེ་ག་འདྲ་ཅིག་ཆགས་འདུག་ལབ་ན། དཔེར་ན་གློག་གི་ wave ཅིག་གློག་གི་ wave ཅིག་རོགས་འདུག་རེད་བ། འདི་དངོས་པོ་ཅིག་ལ་ཕོག་དེ་ནས་ཚུར་ལྡོག་འཕྲོ་ལབ་ཀྱི་རེད་བ། reflect བྱས་ནས་ང་ཚོའི་མིག་ལ་ཕོག་འོང་དུས་ང་ཚོས་གང་ reflect བྱས་བཞག་རྒྱུ་ལྡོག་འཕྲོ་བྱས་བཞག་རྒྱུ་ཚོན་འདི་ང་ཚོས་མཐོང་ཐུབ་ཀྱི་རེད། ད་དཔེར་ན་ང་ཚོས་དཔེ་ཅིག་བཞག་པ་ཡིན་ན། ཁྱེད་རང་གི་པེན་སིལ་ཡིན་ནའི་འདྲ། ད་ཡང་མིན་ན་ཤིང་སྡོང་གི་ལོ་མ་ལྗང་གུ་འདི་ང་ཚོ་ཚང་མས་མཐོང་མཐོང་བ་ར། འདི་ལ་ཡ་ཉི་མའི་འོད་དེ་ཕོག་འོང་དུས། ཉི་མའི་འོད་འདི་ཤིང་སྡོང་གི་ལོ་མ་ལྗང་གུ་འདི་སྒང་ལ་ཕོག་དེ་ནས་ང་ཚོའི་མིག་ལ་ཚུར་ཨ་ནི་ reflect ཅིག་བྱེད་ཀྱི་ཡོད་ཙང་ང་ཚོས་ལྗང་གུ་མཐོང་ཐུབ་ཀྱི་རེད། ད་འདི་ཉི་མའི་འོད་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། ཉི་མའི་འོད་འདི་ནང་ལོགས་ལ་ཚོན་མདོག་འདྲ་མིན་སྣ་ཚོགས་ཡོད་རེད། ད་དཔེར་ན་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་ལྟ་མི་འདི་གི་ལག་པར་ཉར་བསྡད་རྒྱུ་ prism འདི་མཐོང་གི་འདུག་འདི་ལ་ང་ཚོས་གློག་ཤུགས་ཅིག་བརྒྱབ་པ་ཡིན་ན། འདི་གི་གཡས་གཡོན་ལ་ཁྱེད་རྣམ་པས་ཚོན་འདྲ་མིན་སྣ་ཚོགས་ཅིག་མཐོང་གི་རེད། འདི་ག་རེ་མཚོན་གྱི་ཡོད་ལབ་ན། གློག་ཤུགས་དཀར་པོ་འདི་ཚོན་འདི་དག་འདུས་པ་ལ་བརྟེན་ནས་གྲུབ་བྱེད་ཀྱི་ཡིན་པ་མཚོན་གྱི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་ཉི་མའི་འོད་ཟེར་འདི་ལ་ཡང་འཇའ་ཚོན་ནང་བཞིན་གྱི་ཚོན་མདོག་མང་པོ་ཡོད་རེད། ཡིན་ནའི་ཚང་མ་འདུས་ཡོང་དུས་ང་ཚོས་མཐོང་ཡ་འདི་ལ་དཀར་པོ་དུ་མ་ཞིག་མཐོང་གི་ཡོད་མ་རེད། བྱས་ཙང་ཉི་མའི་འོད་ཟེར་འདི་ང་ཚོའི་དངོས་པོ་གཅིག་སྒང་ལ་ཐུག་མདངས་དེ་ཕོག་ཡོང་དུས། སྔོན་པོ་འདི་དམར་པོ་ཡིན་ན་དམར་པོའི་མདངས་དེ་ང་ཚོའི་མིག་ལ་ཚུར་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སེར་པོ་ཡིན་ན་སེར་པོའི་མདངས་དེ་སྤྲད་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ལ་མཐོང་ཡ་འདི་ཡང་མདངས་ཚུར་མིག་ལ་ཕོག་བསྡད་རྒྱུ་གི་མདངས་འདི་ང་ཚོས་མཐོང་གི་ཡོད་རེད། ཨ་ནི་ཕར་བཙེམས་བཞག་རྒྱུ་དེ་ཚོ་ང་ཚོས་མཐོང་གི་ཡོད་མ་རེད། ཡིན་ཡང་ཚོན་མདོག་འདྲ་མིན་སྣ་ཚོགས་ཡོད་པ་ཡིན་ཙང་འདི་ཡར་དངོས་པོ་ཅིག་ལ་ཕོག་འོང་དུས་དངོས་པོ་འདི་གི་ཚུར། དཔེར་ན་ལོ་མ་འདི་སྒང་ལ་ཕོག་ནས་ཚུར་ལྡོག་འཕྲོ་བྱེད་ཐུབ་མཁན་གྱི་ཚོན་འདི་ལ་ལྗང་གུ་མ་ཞིག་ཡོད་མ་རེད། བྱས་ཙང་ང་ཚོས་ལོ་མ་ལྗང་གུ་མཐོང་ཡ་འདི་འོ་འདུག་སེ་ཆགས་བསྡད་རེད། ད་གཞན་པ་ཁ་ཤས་ཚོན་མང་པོ་འདི་ཚོ་ཁོའི་ནང་ལོགས་ལ་ཨེབ་ཛོརབ་བྱེད་འགྲོ་གི་རེད། བྱས་ཙང་འདི་གི་ཨེ་ནར་ཇི་ཚོ་རྗེས་ལ་མར་ཕྱི་ལོགས་འདུག་སེ་ཐོན་འགྲོ་གི་རེད། འོ་དེ་ཙང་ང་ཚོས་མཐོང་ཡ་ལྗང་གུ་མཐོང་ཡ་དེ་དེ་འདྲ་རེད། དཔེར་ན་དམར་པོ་ཞིག་ཆ་བཞག་ནས་ཡིན་ན། ཉི་མའི་འོད་ཞིག་རྒྱག་འོང་དུས་ཁ་དོག་དམར་པོ་དེ་ང་ཚོ་ལ་དམར་པོ་མཐོང་དགོས་ཡ་ག་རེ་རེད། དཔེར་ན་ཉི་མའི་ཁ་དོག་ནང་ལོགས་ལ་ཁ་དོག་མང་པོ་ཞིག་འདྲེས་བསྡད་ཡོད་རེད། དེ་ཡིན་ནའི་ང་ཚོ་ལ་ལྗང་གུ་དེ་ལྗང་གུ་རང་མཐོང་དགོས་ཡ་ག་རེ་རེད། དམར་པོ་དེ་དམར་པོ་རང་མཐོང་དགོས་ཡ་ག་རེ་རེད་ལབ་ན། རི་ཕི་ལེག་བྱེད་ཐུབ་མཁན་དེ་ལ་དམར་པོའི་ཁ་དོག་དེ་རི་ཕི་ལེག་བྱེད་དགོས་རེད་བ། ད་འདུག་སེ་ནས་ཁ་དོག་འགྲོ་གི་ཡོད་ན། འདི་དམར་པོ་ཡིན་པ་ཆ་བཞག་ན་དམར་པོ་དེ་ཕ་གིར་ཕོག་ཚུར་མཐོང་ཐུབ་ཡ་དེ་དམར་པོ་དེ་ཆགས་བསྡད་ཡོད་པ་ཡིན་ཙང་ང་ཚོའི་མིག་ལ་དམར་པོ་མཐོང་ཡ་འོ་དེ་ཆགས་བསྡད་ཡོད་རེད། བྱས་ཙང་མཚན་བྱེད་ཀྱི་ད་ལྟ་གློག་གི་འོད་དེ་ཚོ་ཨ་ནི་གཞི་དངོས་པོ་གཅིག་སྒང་ལ་ཕོག་ནས་ཚུར་རི་ཕི་ལེག་བྱེད་ཐུབ་མཁན་ཞིག་ཡོད་པ་ཡིན་ན་ཨ་ནི་དེ་ལ་ཡང་མདངས་དང་འོད་ཡོད་པ་དང་ཨ་ནི་ཁ་དོག་ཅིག་ཡོད་པ་ཅིག་མཐོང་ཐུབ་ཀྱི་ཡོད་རེད། དཔེར་ན་ནག་པོའི་ཁ་དོག་འདྲ་བོ་ཆ་བཞག་པ་ཡིན་ན། ཁོ་ལ་ཉི་མའི་འོད་ཕོག་འོང་དུས་ཁོ་གི་དེ་གི་གློག་གི་འོད་ཚང་མ་ཁོའི་ནང་ལོགས་སིམ་འགྲོ་གི་རེད། དེ་ཡིན་པ་ཡིན་ཙང་ཁོ་རང་ནག་པོ་རང་བསྡད་བསྡད་ཡོད་རེད། བྱས་ཙང་ནག་པོ་འདི་ལ་ཚོན་གཞན་པ་མཐོང་ཡ་མེད་པ་དེ་འོ་དེ་འདྲ་ཆགས་བསྡད་ཡོད་རེད། དཔེར་ན་དཔེ་མཚོན་འདི་ལ་གཟིགས་རོགས་གནང་དང་། དཔེ་མཚོན་འདི་ནང་ལོགས་ལ་ངས་ཕ་གི་མདོག་ནག་པོ་ཞིག་འཁྱེར་བྱས་ནག་པོ་འདི་སྔོན་པོའི་འོག་ལ་བཞག་པ་ཡིན་ནའི་ནག་པོ་རེད། ལྗང་གུའི་འོག་ལ་བཞག་ནའི་ནག་པོ་རེད། དམར་པོའི་འོག་ལ་བཞག་ནའི་ནག་པོ་རེད། དེའི་རྒྱུ་མཚན་གང་རེད་ཞུས་པ་ཡིན་ན། ཁོ་ནག་པོ་ཡིན་ཕྱིན་ཆད་དེ་ཁོ་ལ་ཡ་གློག་གི་འོད་ཚང་མ་ཁོའི་ནང་ལོགས་སིམ་འགྲོ་གི་རེད་མ་གཏོགས་ཁོ་གི་ལྡོག་འཕྲོ་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། རི་ཕི་ལེག་བྱེད་ཐུབ་ཀྱི་མེད་པ་ཡིན་ཙང་ཁོ་ག་དུས་ཡིན་ནའི་ཚོན་ནག་པོ་དེ་ཆགས་བསྡད་དེ་འོ་དེ་འདྲ་རེད། ད་ང་ཚོས་འདི་ནས་མར་བྱས། ཚན་རིག་གི་ཁ་དོག་ལ་དབྱེ་ན། ད་དབྱེ་འབྱེད་འདྲ་བོ་བཏང་བ་ཡིན་ན་ག་འདྲ་ཞིག་བཏང་དགོས་ལབ་ན། ད་ལྟ་ཁ་དོག་ལ་ཡ་ཨེ་ཌི་ཊིབ་ཀ་ལར་ལབ་ཡ་དང་སབ་ཊེག་ཊིབ་ཀ་ལར་ལབ་ཡ་ཞིག་ད་ཁོ་རང་ཚོ་མི་འདྲ་བ་གཉིས་ཡོང་གི་འདུག་ད་ནམ་རྒྱུན་ང་ཚོ་ཆོས་རའི་ནང་ལ་ངས་བསམ་བློ་བཏང་ན་ཆོས་རའི་ནང་ལ་ང་ཚོས་ཀྱི་རྩོད་པ་རྩོད་ཨེ་འདྲ་བྱས་ཏེ་མང་ཆེ་ང་ཚོ་སབ་ཊེག་ཊིབ་ཀ་ལར་ཆགས་དགོས་པ་རེད། དེ་ཚོ་ཚང་མ་མང་ཆེ་བ་ཞིག་ག་རེ་ལབ་ན་ང་ཚོའི་པིག་མེན་ཊི་འདྲ་བོ་དང་ད་ག་ནང་བཞིན་གྱི་ཀ་ལར་ཨིང་བེ་སི་ཀ་ལར་དེ་ཚོ་ཆགས་དགོས་ར། ད་པིག་མེན་ཊི་འདྲ་བོ་ཞུ་བ་ཡིན་ན་ང་ཚོའི་ད་ན་རྩི་ཤིང་དང་སེམས་ཅན་དང་ད་དེ་འདྲའི་གི་རིགས་ནང་ལོགས་ལ་ཡ་ད་ང་ཚོའི་མིག་གི་མདོག་ཡིན་ནའི་འདྲ། སྐྲ་ཡི་མདོག་ཡིན་ནའི་འདྲ། ད་དེ་འདྲའི་གི་ལོ་མའི་མདོག་ཡིན་ནའི་འདྲ། ད་འོ་དེ་འདྲའི་གྲུབ་པའི་གི་ཊི་ཤུ་དེ་འདྲ་ཡོད་རེད་བ། འོ་དེ་ཊི་ཤུ་དེ་ཚོ་ལ་པིག་མེན་ཊི་ལབ་དགོས་རེད། བྱས་ཙང་ད་ནང་བཞིན་གྱི་ད་འདི་སྐོར་ཞུ་མི་དགོས་བྱས། ང་ཚོའི་གི་ཨིང་བེ་སི་ཀ་ལར་ད་ང་ཚོ་ཚོན་མདོག་སྤྲད་སྤྲད་བཏང་ནས་ཁང་པ་ལ་རྩི་བཏང་ཡ་ཡིན་པ་ནའི་འདྲ། སོ་སོ་རི་མོ་བྲིས་དུས་རི་མོའི་སྒང་ལ་ཚོན་ཁྲ་བཏང་ཡ་ཡིན་པ་ནའི་འདྲ། འོ་དེ་ཚོ་ལ་ཡ་སབ་ཊེག་ཊིབ་ཀ་ལར་ལབ་དགོས་རེད་བ། བྱས་ཙང་ང་ཚོའི་ནམ་རྒྱུན་གྱི་སོ་སོའི་རིགས་ལམ་སྦྱང་བའི་གནས་སྐབས་སུ་རྩོད་དེ་ཁ་དོག་ཚོ་སབ་ཊེག་ཊིབ་ཀ་ལར་དེ་ཚོ་ཆགས་འདུག་པ་དྲན་གྱི་འདུག་ད་ཡིན་ན་ཨེ་ཌི་ཊིབ་ཀ་ལར་ལབ་དུས་ཨེ་ཌི་ཊིབ་ཀ་ལར་ལབ་དུས་ག་རེ་ལབ་དགོས་རེད་ཞུས་པ་ཡིན་ན། མང་ཆེ་བ་ཞིག་ང་ཚོའི་གི་ལའིཊ་བེ་སི་ཀ་ལར་དེ་ཚོ་ཆགས་འགྲོ་གི་རེད། ད་ལའིཊ་བེ་སི་ཀ་ལར་ལབ་ན་དཔེར་ན་ང་ཚོའི་ཚང་མའི་ལག་པ་ལ་ཡ་ལག་ཐོགས་ཁ་པར་ཡོད་རེད། ད་ནང་བཞིན་གྱི་ལེབ་ཊོབ་དང་ད་ཊེ་ལི་བི་ཞན་དང་ག་རེ་ཡོད་པ་ཡིན་ནའི་དེ་ཚོའི་ནང་ལོགས་ལ་ང་ཚོའི་སི་ཀི་རིན་དེ་ཚོ་དཀར་པོ་མཐོང་གི་འདུག་ཨ། དེ་དཀར་པོ་མཐོང་ཡ་དེ་ག་རེ་ལབ་ན། དེའི་ནང་ལོགས་ལ་ཚོན་མདོག་གསུམ་འདྲེས་པ་ལ་བརྟེན་ནས་ང་ཚོས་དཀར་པོ་མཐོང་ཐུབ་ཀྱི་རེད། ད་འདི་ལ་ག་རེ་ཞུ་དགོས་ལབ་ན་RGB་གསུང་དགོས་ཞུ་དགོས་རེད། ད་RGB་ལབ་དུས་red, green and དེ་ནས་blue། ད་ད་གིན་གོང་དུ་ཞུས་པ་ཡིན་པ། ང་ཚོའི་ལྗང་གུའི་ཁ་དོག་ཟེར་ཡ་དེ་ཡང་རྩ་བའི་ཁ་དོག་ཅིག་ལ་བཞག་ཆོག་གི་རེད། དེ་ག་འདྲས་བཞག་དགོས་ལབ་ན། ད་ལྟ་ཨེ་ཌི་ཊིབ་བེ་སི་ག་ས་ཨེ་ཌི་ཊིབ་ཀ་ལར་གྱི་རྣམ་གཞག་ཐོག་ནས་བཤད་པ་ཡིན་ན། ལྗང་གུའི་ཁ་དོག་ཟེར་ཡ་དེ་པ་རའི་མ་རི་ཁ་དོག་ཆགས་དགོས་རེད། འདི་ཁ་དོག་གསུམ་འདྲེས་པ་ལ་བརྟེན་ནས་ང་ཚོས་དཀར་པོའི་ཁ་དོག་ཅིག་གྲུབ་ཐུབ་ཀྱི་ཡོད་རེད། དཀར་པོའི་ཁ་དོག་ཅིག་མཐོང་ཐུབ་ཀྱི་ཡོད་རེད། བྱས་ཙང་ལྗང་གུའི་ཁ་དོག་འདི་ཡང་པ་རའི་མ་རི་ཁ་དོག་ཅིག་ལ་བཞག་ཆོག་གི་རེད། ག་ས་བཞག་ཆོག་གི་རེད། འོ་དེ་འདྲ་ཅིག་རེད། ད་སབ་ཊེག་ཊིབ་ཀ་ལར་ནང་ལོགས་ལ་དཔེར་ན་པ་རའི་མ་རི་ཀ་ལར་བཞག་པ་ཡིན་ན། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་RYB་ལབ་ཀྱི་རེད། RGB་ལབ་ཀྱི་མ་རེད་བ། RYB། RYB་ནང་ལོགས་ལ་red, yellow, blue་ལབ་ནས་འདུག་ཟེར་ནས་green་ཡོད་མ་རེད། འོ་དེ་ཚོ་གསུམ་པོ་དེ་པ་རའི་མ་རི་ཁ་དོག་ཆགས་ཡོད་རེད། ད་དེ་ཚོ་གསུམ་ཡོང་དགོས་དེ་ག་རེ་རེད་ལབ་ན། དེ་ལ་རྒྱུ་མཚན་མི་འདྲ་བ་ཞིག་ཡོད་རེད། དཔེར་ན། ཁྱེད་རང་ལ་ཡང་དྲི་བ་ཞིག་བཏང་རྗེས། དཀར་པོ་དང་ནག་པོ་གཉིས་ཡོད་རེད་བ། དེ་གཉིས་ཁ་དོག་རེད་དམ་མ་རེད། དེ་གཉིས་པོ་དེ་ཁ་དོག་ཆགས་ཀྱི་རེད་པས་ག་འདྲ་རེད་དྲི་བ་བཏང་བ་ན། ཨ་ནི། དེ་ལ་ལན་བྱེད་དགོས་ཀྱི་རེད། ད་ག་ནང་བཞིན་གྱི་གལ་སྲིད་དེ་ཚོ་ཁ་དོག་ཡིན་པ་ཡིན་ན། དེ་ཁ་དོག་དེ་གང་དང་གང་གིས་གྲུབ་ཀྱི་ཡོད་རེད། ད་ལྟ་ང་ཚོ་གོང་དུ་བཀའ་མོལ་ཞུས་པ་དེ་ཚོ་ལ་གཞི་བཞག་པ་ཡིན་ན། ནི་ཚོན་གང་དང་གང་གིས་ཁ་དོག་དཀར་པོ་དང་ནག་པོ་གྲུབ་ཀྱི་རེད་ལབ་པ་ཡིན་ན། ད་ད་ལྟ་RGB་དང་RYB་གི་གཉིས་ཐོག་ནས་ཁྱད་པར་ཕྱེ་བ་ཡིན་ན་ཁྱད་པར་གསལ་པོ་ཆགས་ཀྱི་རེད། ད་འདི་ཁྱད་པར་འདི་ག་འདྲ་རེད་ཞུས་པ་ཡིན་ན། དཔེར་ན་དཀར་པོའི་ཁ་དོག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོ་བཟོ་ཡ་འདི་RGB་རེད། RGB་གི་ཐོག་ནས་ནི་དཀར་པོའི་ཁ་དོག་དེ་གྲུབ་ཐུབ་ཀྱི་ཡོད་རེད། ད་རྣམ་པ་ལྷན་རྒྱས་ཚོ་ལ་ཡང་བསྐྱར་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་ལྟའི་འཁོར་ལོ་འདི་ཚོན་མདོག་མི་འདྲ་བ་མང་པོ་ཞིག་གིས་གྲུབ་བཞག་གི་ཡོད་རེད། ད་འདི་ཇི་ཙམ་གྱི་སྐོར་ར་ཤུགས་ཆེན་པོ་བརྒྱབ་པའི་ཚོད་ཀྱིས་ང་ཚོའི་མདོག་དེ་དཀར་པོ་ཐོབ་ཀྱི་འདུག་བྱས་ཙང་གློག་གི་རླབས་ལབ་ཀྱི་རེད་བ། ད་གང་ལྟར་ཨ་ནི་ལའིཊ་གི་ཝེབ་ལེན་ཐི་ཞིག་འདུག་འདི་ག་ཚོད་ཤུགས་ཆེ་བ་ཡོད་དེའི་ཚོད་ཀྱིས་མདོག་དེ་འགྱུར་གྱི་ཡོད་རེད། བྱས་ཙང་མདོག་དཀར་པོ་མཐོང་ཡས་དེ་འོ་དེ་འདྲ་རེད། ད་རྣམ་པ་ཚོ་ལ་དཔེ་མཚོན་གཞན་ཞིག་གི་ཐོག་ནས་ཞུས་པ་ཡིན་ན། ད་ལྟ་འདི་སྒང་གི་གློག་གསུམ་འདི་ལྟ་དང་། ད་གློག་ཕར་ཕྱོགས་དང་འཕྲད་འོང་དུས་སེར་པོ་ཆགས་ཀྱི་འདུག་ཨ། སྔོན་པོ་འདི་དང་འཕྲད་འོང་དུས་མེ་ཇེན་ཊ་ཆགས་ཀྱི་འདུག་ཨ། ད་འདི་ནས་ཚོན་འདི་ཕར་འདྲེས། ཚུར་སླེབས་འོང་དུས་ག་རེ་ཆགས་སོང་། ད་སི་ཡན་ལབ་འདི་ཆགས་སོང་ཨ། ད་འདུག་སེ་བྱས་ནས་ཚོན་མདོག་ཕར་ཚུར་འདྲེས་འོང་དུས་མདོག་མི་འདྲ་མི་འདྲ་ཐོན་འོང་གི་རེད། ད་འདི་གསུམ་པ་གཅིག་ཏུ་འདྲེས་འོང་དུས་ཨ་ནི་ཚོན་མདོག་དཀར་པོ་འདི་འདུག་སེ་ཆགས་འོང་གི་རེད། བྱས་ཙང་ཚོན་མདོག་དཀར་པོ་འདི་གྲུབ་སྟངས་འདི་འདྲ་རེད། ནས་མང་པོའི་ཁ་དོག་གྲུབ་ཐུབ་ཀྱི་ཡོད་མ་རེད། དཔེར་ན། འདི་ཨེ་ཌི་ཊིབ་ཀ་ལར་ཆགས་ཀྱི་ཡོད་རེད། འདི་ལའིཊ་བེ་སི་ཀ་ལར་ཆགས་ཀྱི་ཡོད་པ་ཡིན་ཙང་། ནག་པོ་ཟེར་འདི་ལ་ཀ་ལར་གློག་ཚང་མ་ཁོས་ཐིམ་འགྲོ་གི་ཡོད་པ་ཡིན་ཙང་། བྱས་ཙང་ཁོ་ལ་ཡ་ཨ་ནི་ཚོན་མདོག་གང་ཡང་ཤར་ཡ་ཡོད་མ་རེད། ཁོ་ལ་ཡ་ཀ་ལར་ཡོད་མ་རེད། ཨེ་ཌི་ཊིབ་ཀ་ལར་གྱི་རྣམ་གཞག་ཐོག་ནས་བལྟ་བ་ཡིན་ན་ནག་པོའི་ཁ་དོག་ཟེར་བ་དེ་ཀ་ལར་ཁོ་རང་ཆགས་ཀྱི་ཡོད་མ་རེད། དཔེར་ན་ད་སབ་ཊེག་ཊིབ་ཀ་ལར་གྱི་རྣམ་གཞག་ཐོག་ནས་བལྟ་བ་ཡིན་ན་ཨ་ནི་ནག་པོའི་ཁ་དོག་དེ་ཁ་དོག་ཆགས་ཀྱི་ཡོད་རེད། ད་འདི་ཡང་ག་འདྲས་རེད་ཞུ་བ་ཡིན་ན། བྱས་ཙང་ད་དཀར་པོའི་ཁ་དོག་དེ་དེ་འདྲས་གྲུབ་ཀྱི་ཡོད་རེད། ད་ནག་པོའི་ཁ་དོག་དེ་ག་འདྲས་སེ་གྲུབ་ཀྱི་རེད་ལབ་ན། ཨེ་ཌི་ཊིབ་ཀ་ལར་ནང་ལོགས་ལ་ནག་པོའི་ཁ་དོག་དེ་ཁ་དོག་ག་རེ་ཆགས་ཀྱི་མི་འདུག་ད་ཡིན་ན་ཁོ་སབ་ཊེག་ཊིབ་ཀ་ལར་ནང་ལོགས་ལ་ཁ་དོག་ཆགས་ཀྱི་ཡོད་རེད། དཔེར་ན་སབ་ཊེག་ཊིབ་ཀ་ལར་ནང་ལོགས་ཀྱི་སི་ཡན་ལབ་ཡ་འདྲ་བོ་དང་མེ་ཇེན་ཊ་ལབ་ཡ་འདྲ་བོ་དང་ད་ག་ནང་བཞིན་གྱི་ཡེ་ལོ་དེ་ཁ་དོག་གསུམ་ཚུར་ཁྲིད་ཁྲིད་བཏང་བ་ཡིན་ན་ནག་པོའི་ཁ་དོག་གྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་ནམ་རྒྱུན་ང་ཚོ་པྲིན་ཊར་ནང་ལོགས་ལ་སྣག་ཚ་འདི་གསུམ་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་པྲིན་ཊར་འདི་གི་ཕའིལ་འདི་ཚོ་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་པྲིན་བྱེད་ཀྱི་ཕའིལ་འདི་ཚོ་ལ་ཡིན་ན་CMYK་ཞུ་དགོས་རེད། བྱས་ཙང་C་ལབ་ཡ་དེ་སི་ཡན་བྱས། M་ལབ་ཡ་དེ་མེ་ཇེན་ཊ་བྱས། འདི་ནས་ཡེ་ལོ་བྱས། K་ལབ་ཡ་དེ་བྷ་ལེག་ལབ་ཡ་དེ། འོ་དེ་འདྲ་ཆགས་པ་རེད། བྱས་ཙང་མདོར་བསྡུས་ནས་ཞུ་བ་ཡིན་ན། དཀར་པོ་ཁ་དོག་གྲུབ་བྱེད་འདི་ད་ལྟ་འདི་གསུམ་ཆགས་ཀྱི་འདུག RGB་འདི་བྱས། འདི་ནས་ནག་པོའི་ཁ་དོག་གྲུབ་བྱེད་འདི་ད་ལྟ་CMY་ལབ་ཡ་དེ་ཆགས་པ་འདི་གསུམ་ལ་བརྟེན་ནས་ནག་པོའི་ཁ་དོག་གྲུབ་ཐུབ་ཀྱི་ཡོད་རེད། ད་འོ་ན་དྲི་བ་ཅིག་རང་ཤུགས་ཀྱིས་སླེབས་ཀྱི་འདུག་ད་བྱས་ན། RGB་གི་དཀར་པོའི་ཁ་དོག་བཟོ་རྒྱུ་ཡིན་ན་དཀར་པོའི་ཁ་དོག་དེ་ཡང་སྤྲད་སྤྲད་བཏང་ནས་བཟོ་གི་འདུག་བ། འོ་ན་དཀར་པོའི་ཁ་དོག་དེ་ཡང་ཡན་ལག་ཁ་དོག་རེད་པས་ལབ་ན། ཨ་ནི་རྣམ་པ་ཚོ་ལ་བསམ་འཆར་ག་རེ་འདུག་འོ་དེ་གཤམ་དུ་བཀོད་རོགས་གནང་། བྱས་ཙང་ད་བར་དུ་རྣམ་པ་ཚོས་ཀྱིས་སོ་སོའི་བསམ་འཆར་དང་སོ་སོའི་བསམ་བློའི་འཁྱེར་སོ་ག་རེ་ཞིག་བྱུང་སོང་འདི་ང་ཚོའི་ཀོ་མེན་བོག་སི་ནང་ལ་བཀོད་རོགས་གནང་། ཨ་ནི་ང་ཚོས་ཡ་འདི་ལ་ཡ་གང་མགྱོགས་ཀྱི་ཤེས་པ་དེ་ཚོ་ལྗགས་ལན་ཕུལ་ཐུབ་ཀྱི་ཨ་ནི་རེ་བ་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ད་ལྟའི་ང་ཚོའི་དེ་འདྲའི་གི་ཐོག་ནས་སོ་སོའི་ཁ་དོག་གི་རྣམ་གཞག་རྩོད་པའི་གནས་སྐབས་སུ་ཡིན་ནའི་འདྲ། ཨ་ནི་སོ་སོའི་མི་ཚེ་ནང་ལོགས་ལ་དངོས་ཡོད་ལག་ཡོད་ཁ་ཡོད་ལག་ཡོད་ཀྱི་མཐོང་བསྡད་ཀྱི་དངོས་པོ་དེ་ཚོའི་ཚན་རིག་གི་ལམ་ནས་འགྲེལ་བཤད་རྒྱག་པ་ཡིན་ན། ཨ་ནི་རྒྱབ་སྲོལ་མི་འདྲ་བ་འདི་ལ་ཡ་ཨ་ནི་འགྲེལ་བཤད་མི་འདྲ་བ་ཡོད་པ་དང་། ཨ་ནི་དེ་གཉིས་མཉམ་དུ་འབྲེལ་ན་ག་འདྲས་འབྲེལ་དགོས་ཀྱི་འདུག་དེ་གཉིས་བར་ལ་འགལ་ཟླ་ག་རེ་འདུག་དེ་འདྲས་ཀྱི་ཐོག་ནས་ཡང་སོ་སོ་ཤེས་ཡོན་ཡར་རྒྱས་བཏང་ཡ་གི་དེ་འདྲས་ཀྱི་ཐབས་ལམ་ཏན་ཏན་ཡོད་རེད་བསམ་གྱི་འདུག་ཚང་མ་ལོ་བརྙན་ཐུང་འདི་ལ་སྤྲོ་པོ་ཡོང་བའི་རེ་བ་ཡོད། ཚང་མ་ལོ་ཐུགས་རྗེ་གནང་།